ད་ཡང་པར་ཊི་བཏང་ཡ་རེད། པར་ཊི་པར་ཊི། ཀུག་མ་སི་ཊར་བཞི་ཡོད་རེད་ཅི། ལ། ཨ་མ་དེ་རིང་ག་རེ། དེ་རིང་དགུན་དུས་པར་ཊི་རེད། ཨ་ལེ། དགུན་དུས་པར་ཊི་རེད། ཨ་མ་ལགས་ཀྱིས་འདི་བྱེད་གོ་གྲ་སྒྲིག་བྱེད་གོ་ར། རེད། ཨ་མ་ལགས་ཨ་མ་ལགས་ག་བཟོས་ད། ས་ལར་བཟོ་གི་ཡོད། ཨ་ལེ་ཨ་མ་ལགས་ས་ལར་ཉག་པ་ཉག་པ་བཟོས་རེད་ཅི། ཨ་ཞིག་ལེ། ཨོ་ག་ལ་རེད་ཨ་མ་ལགས། ས་ལར། སབ་སི་ཀ་རའིབ་ལ་ད། སབ་སི་ཀ་རའིབ་ད། བྱེད་རོགས་བྱེད་ལ་ད། སབ་སི་ཀ་རའིབ་ད་བྱེད་རོགས་བྱེད། ཧེ་ལོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དགའ་རྟགས་མང་པོ་སྐྱོན་རོགས་གནང་། ཨ་ནི་དེ་རིང་འདི་རྒན་དགུན་དུས་ལགས་པར་ཊི་ཡིན། ཐུག་པ་འཐེན་ཐུག་ཅིག་བཏང་ཡ་རེད། ཨ་ནི་དགོང་དག་འཐེན་ཐུག་དང་ཉིན་གུང་མོག་མོག་བཏང་ཚར་ཡིན། རེད། ཁྱོད་དགུན་དུས་ལགས། ཕ་ཆེ་ནོན་ཝེཇ་རེད། ནོན་ཝེཇ་མ་རེད། གཉིས་ཀ་ནོན་ཝེཇ་རེད། རེད། དེ་རིང་ང་ཚོ་དེ་ལོ་ལས་བྱེད་ཚང་མ་མཉམ་དུ་ནི་འཐེན་ཐུག་འཐེན་ཐུག་བསྐོས་ཤག་འཐེན་ཐུག་མཉམ་དུ་གཏོང་ཡ་ཡིན་པ། ཆ་ཤས་ཀྱི་འདུག་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དུས་ངེས་ཀྱི་ཨ་ནི་བརྙན་ཐུང་འདི་ནང་ལ་ཨ་ནི་ང་ཚོ་གི་ད་ལས་བྱེད་ཁག་ཚང་མ་མཉམ་དུ་འཛོམས་ནས་ཐུག་པ་འཐེན་ཐུག་པ་བཟོས་ཨ་ནི་ཐུག་པ་འཐུང་བྱས་རེད། ཨ་ནི་ཚང་མ་ལ་ཨ་ནི་སྤྲོ་བོ་ཡོད་རེད་བ་ཡོད་ར། ཨ་ནི་ད་དང་པོ་ན་ཐུག་པ་འདི་ཨ་ནི་སྦྱིན་བདག་ལགས་འདི་ཨ་ནི་ང་ཚོ་གི་གྲོང་པ་ཁྱིམ་མཚེས་ཨ་མ་ལགས་ཨ་ཅག་ཀརྨ་ལགས། ཨ་ཅག་ཀརྨ་ལགས་མོ་རང་གི་རེད། སོ་ཨ་ཅག་ཀརྨ་ལགས་ཨ་ནི་ཐུགས་རྗེ་གནང་། ཨ་ནི་ཐུག་པ་དཔེ་མི་སྲིད་ཞིམ་པོ་ཆགས་སོང་། ཨ་ནི་ཐེང་ཀིའུ་ལབ་ཡིན། ཨ་ནི་ཁ་སང་སྔོན་མ་ནས་འདི་སྔོན་གྱི་ད་ལོག་ཌའུན་ནང་ལོགས་ལ་ཨ་ནི་ངེད་ཀྱི་ཨ་ནི་ཕྱི་ལོགས་ལ་ཨ་ནི་ག་ལ་རྫ་མ་དེ་ཚོའི་ནང་ལ་ངེད་ཀྱི་ཨ་ནི་ཚལ་ཁ་ཤས་བཏབ་ཡོད་ར། ཨ་ནི་ཚལ་ཁ་མང་པོ་ད་ཚལ་མང་པོ་ད་མ་རེད། ཁ་ཤས་ཤིག་བཏབ་ཡོད། དེའི་ནང་ལོགས་ལ་ཨ་ནི་ངེད་ཀྱི་ཤིང་པི་བིན་སི་བཏབ་ཡོད། བིན་སི་རིང་པོ་བཏབ་ཡོད་ར། བིན་སི་རིང་པོ་དེ་ཨ་ནི་ཡག་པོ་སྐྱེས་འདུག་བྱས་ཙང་ཨ་ནི་བིན་སི་རིང་པོ་དེ་ག་འདྲ་ཆགས་ཤག་ཅིག་ལྟ་ག་འགྲོ་ར། ཨ་ནི་ཚང་མ་ལ་ཡག་པོ་གཟིགས་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་། བིན་སི་ཡང་ཨ་ནི་སྐྱེས་ཤག་ཨེ་མ་ལ། བིན་སི་ཡང་སྐྱེས་ཤག་ར། ཨ་ནི་འོ་དེ་རིང་བརྐོ་ཡ་ཡིན། ཨ་ནི་གི་རེ་རེ་བཞིན་སྟོན་གོ། ཨ་ནི་དེ་ཨ་མ་ལགས་དེ་ལས་ཅི་རེད་ལྟ་གི་འདུག་ཨ་ནི་སོ་ཁ་སང་ཉིན་གྱི་དེ་བཙོང་བཏབ་ཡིན་རོ། བཙོང་ལྗང་གུ། བཙོང་དེ་ཚོ་སྐྱེས་ཤག་བཙོང་དེ་ཤག་ཨ་ནི་དེ་སྒོག་པ་ཡང་སྐྱེ་གི་འདུག་རོ། སྒོག་པ་ཡང་སྐྱེ་གི་འདུག་བཙོང་དེ་ཚོ་བཙོང་ལོང་ཅིག་ལོང་ལོང་ཆགས་ཤག་ཨ་ནི་དེ་ད་ཁྱེད་ཚོ་ལ་ངས་སྟོན་དགོས་དེ་བིན་སི་དེ། རིང་པོ་རིང་པོ་སྐྱེས། རིང་པོ་རིང་པོ་སྐྱེས་འདུག་དེ་ནས་ཡང་སྐྱེ་གི་འདུག་ད་དེ་རིང་ང་དེ་ཚོ་བརྐོ་ར། ཨ་ནི་ཚལ་བཟོས་ཡིན། ཚལ། དགོང་དག་ཚལ་བཟོས་རེད། ཨ་ནི་ཁོ་འདི་པི་ལན་འདི་གང་ཚ་ག་ལོ་སིཌ་ཡོད། སོན་གཅིག་གི་གཅིག་རེད། སོན་གཅིག་བཏབ་ནས་དེ་འདྲ་ཆགས་ཀྱི་ཡོད། ཨ་ནི་འདི་ཕལ་ཆེར་ཟླ་བ་གཅིག་ནང་ལོགས་འདི་གམ་སྐྱེས་ཚར་སོང་། ཟླ་བ་གཅིག་ནང་ལོགས་ལ་within 1 month དེ་འདི་གམ་སྐྱེས་ཚར་སོང་། ཨ་ནི་བརྐོ་ཡ་ཡིན། ཨ་ནི་ཚང་མ་ལ་གཟིགས་རོགས་གནང་། རིང་པོ་རིང་པོ་བཞག་ན་ཡང་འདི་བྱས་ཤིག་རིང་པོ་རང་མ་གི་འཕྲོ་བརླག་བཏང་ས་ར། དེ་ང་རང་གཉིས་ཟེར། ཨ་ནི་རིང་པོ་བཞག་ན་ཡང་ཨ་ནི་འབུ་གྲོག་མ་གི་ཨེ་ཊེག་བྱེད་ཀྱི་འདུག་འབུ་གྲོག་མ་དམར་པོ་ཞིག་དང་ཁོ་གི་ཟ་ག་ལས་ཀྱི་ཡོད། ང་རང་གཉིས་དགོང་དག་ལ་ཟེར་རེད་ལི་ཚེ། ཨ་ནི་དགོང་དག་གི་ཚེ་ཟེར་ཡིན། ག་ཚོད་འདུག་གང་། དེ་བྱས། དེ་རིང་པོ་ཨོ་སི་ཏུ་ར་ཡིན་ཡག་པོ། དེ་བརྐོ་བཞག་བཞག་གོ་ད་ཡིན་འབུ་གྲོག་མ། ཡང་འབུ་གྲོག་མ་ཨེ་ཊེག་བྱེད་ཀྱི་འདུག་འདི་ལ་གཅིག་ཡོད། འདི་ལ་གཅིག་ཡོད་རེད། ཡ་དེ་འབུ་གྲོག་མ་དེ་དང་འབུ་གྲོག་མ་གི་ཨེ་ཊེག་བྱེད་དེ་འབུ་གྲོག་མ་གི་ཡ། འབུ་གྲོག་མ་ཁ་ལ་འབུ་གྲོག་མ་གི་ཨེ་ཊེག་བྱེད་དེ་ཁྱོད་དང་འབུ་གྲོག་མ་གཅིག་ཁ་ཏོ། ཡ་ཤི། འབུ་གྲོག་མ་དེ་མཐོང་དེ། ཨ་ལེ་ཨོ། མཐོང་ན་ཨ་ནི་ཆུང་མཐོང་ན་དེ་ཤ་ཤི་མཐོང་ཤི། མཐོང་ས་མ་རེད། འབུ་གྲོག་མ་གི་ཨེ་ཊེག་བྱེད་དེ་འབུ་དེ། འབུ་གྲོག་མ་གི་ཨེ་ཊེག་བྱེད་དེ། ད་དེ་ཁོ་རང་སྟབས་སྐྱོ་རེད་དེ་ནི་ཡ་ར། ད་ལི་བི་ར་དེ་ཚོ་ང་རང་གི་རེད། ང་རང་ཟ་ཡ་རེད་ཞོགས་པ། ད་ཁོ་དེ་ཆུ་ཡག་པོ་མི་འདུག་ཡ། དེ་ལག་ལ་འགྲོ་མི་འདུག་ལག་ལ་བྱས་ན་ང་ཟ་ཡ་རེད། ཡ་ད་དེ་ཟེར་ད། དེ་ངའི་སྟབས་སྐྱོ་རེད་ཡ། ཨོ་ཁེ། ཁོ་ལག་པ་དེ་ཡག་པོ་རེད་ད་ཡང་ད་ལྟ་ཡག་པོ་སྐྱིད་རེད། ངས་ཨ་ལི་བ་ར་འདི་ཚོ་ཞེ་དྲག་ཟ་གི་མི་འདུག་ཨོ་སི།